བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་རྒྱལ་པོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་རྒྱལ་པོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་རྒྱལ་པོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱེད་རྣམས་ཀྱིས། ས་ཆེན་འདི་ལ་གོམ་པ་བདུན་སྤོས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་སོ། དེ་ཚེ་མཁས་པ་ཁྱེད་ལ་ཕྱག་འཚལ། རྣམ་དག་མགུ་བ་མཆོག་ཏུ་སོ་སོ་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ཉིད་ཁྱེད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱེད་ལ་ཕྱག་འཚལ་ལོ། བདེ་གཤེགས་ཁྱེད་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱེད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་བདེ་བ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། སྐྱེ་བའི་ངན་སོང་ལས་གྲོལ་ཞིང་། གཅིག་ཏུ་དོན་དམ་འབྱུང་འགྱུར་བ། ཞིར་གྱུར་ཁྱོད་ལ་ཕྱག་འཚལ་ལོ། འགྲོ་ནི་བགྲོད་པའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བདེ་བ། སྐར་མ་རབ་རིབ་མ་མེད་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། དེ་བཞིན་ཆོས་རྣམས་དེ་དག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་སྒྲ་ཐོས་ནས། རྒ་དང་ན་དང་འཆི་བའི་ལས་གྲོལ་བའི། སྲིད་པའི་མཚོ་ལས་སྒྲོལ་བར་འགྲུབ་པར་ཤོག། འཆི་མེད་རིག་འཛིན་དཀྱིལ་འཁོར་སྒྲུབ་པའི་རྫས། ཕྱི་ནང་གསང་བའི་རང་བྱུང་མཆོད་པ་རྣམས། མ་དག་ནོར་འཁྲུལ་ཉེས་པའི་ཚོགས་རྣམས་ཀུན། ཡེ་ཤེས་འབྲུ་གསུམ་སྦྱང་ཞིང་བྱིན་གྱིས་བརླབས། རཾ་ཡཾ་ཁ་ཨོཾ་ཨཱཿཧཱུྃ། མ་ཧཱ་བཛྲ་ཨ་མི་ཏཱ་ཧཱུྃ། རེ་ཏྲ་ཨོཾ་ཨཱཿཧཱུྃ། མ་ཧཱ་བཛྲ་ཨ་མི་ཏཱ་ཧཱུྃ། རེ་ཏྲ་ཨོཾ་ཨཱཿཧཱུྃ། མ་ཧཱ་བཛྲ་ཨ་མི་ཏཱ་ཧཱུྃ། རེ་ཏྲ་མ་ཧཱ་པ་ལི་ཏཱ་ཧཱུྃ། མ་ཧཱ་པ་ལི་ཏཱ་ཧཱུྃ། མ་ཧཱ་པ་ལི་ཏཱ་ཧཱུྃ། མ་ཧཱ་རཀྟ་ཧཱུྃ། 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 ཨོཾ་ཨ་ར་ག་པཱ་ཎི་པུཥྤེ་དུརྦྷི་ཨཱ་ལོ་ཀེ་ཀནྡྷེ་ནཻ་ཝེ་དྱ་རང་གི་ཐུགས་ཀ་ནས་འོད་ཟེར། གསོལ། ཁྲོས་པའི་མི་གསུམ་གྱི། མཁའ་འགྲོ་སྡེ་ལྔའི་ཚོགས། ས་མ་ པདྨ་ཀ་མ་ལ་ཡི་ག། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨ་ར་དྷ་པ་ཎི་བུདྡྷེ་བུདྡྷེ་ཨ་ལོ་ཀེ་ཀིརྟི་ནིར་ནི་ཤབྡ་པ་ཏི་ཙ་ རཱ་མ་ཡ་མ་ག་ཨོཾ་ཨཱཿཧཱུྃ། རྡོ་རྗེ་མཁའ་འགྲོ་མ་འཁོར་དང་བཅས་པའི་ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་དམར་པོ་འོད་ཀྱི་སྦུ་གུ་ཅན་གྱིས་ཐོག་མའི་ཆོས་ཐམས་ཅད་དྲངས་ཏེ་གསོལ་བ། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨིནྡྲ་བཱ་ལིནྡ་ག་ག་ག་ཨི་ག་ཨི། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨིནྡྲ་བཱ་ལིནྡ་ག་ག་ག་ཨི། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨིནྡྲ་བཱ་ལིནྡ་ག་ག་ག་ཨི་ག་ཨི། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨ་ར་ག་པ་ཎི་བུདྡྷེ་བུདྡྷེ་ཨ་ལོ་ཀེ་ཀིརྟི་ནིར་ནི་ཤབྡ་པ་ཏི་ཨོཾ་བཛྲ་ཌཱ་ཀི་ནི་མ་ཧཱ་བཛྲ་ག་ཡེ་མ་ཧཱ་ར་དྷ་ག་ཡེ། བཟང་སྤྱོད་འདོད་ཡོན་འཛིན་མ་ལས་བརྟེན་པའི། ལྷུན་གྲུབ་རྒྱན་སྣང་སྤྲོས་པ་མ་ཚང་བ། ཡོངས་རྫོགས་བསྟན་པའི་བདག་པོ་སྐུ་བཞི་པའི། གཉིས་ལྡན་ཕན་བདེའི་མཚོ་བྱིན་ཞབས་བརྟན་སྩོལ། བདུན་ཅུ་གླིང་བཞིའི་སྡེ་པའི་དབུས་ཉིད་ཀྱི། རྒྱལ་བའི་ཆོས་ཕུང་བ་གམ་རྩེ་མོ་ནས། འོད་ཟེར་རྡོ་རྗེ་སྙིང་པོའི་སྤྲིན་དྲངས་པས། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཞབས་བརྟན་ཤོག། ཐོ་གཞུང་དྲི་མེད་གཙུག་ལག་ཕུལ་གྱུར་ནས། རྡོ་རྗེ་གསང་ལམ་བླ་མེད་བདེ་ཀུན་འཛིན། གཞི་ལམ་རྒྱུད་ལྟར་ས་བཅུའི་མགོན་པོ་རྒྱལ། འཇིགས་མེད་རྡོ་རྗེའི་གདན་ལ་རྟག་བཞུགས་གསོལ། ཀ་དག་གཞི་ལ་སྣང་བཞིའི་དབུས་ཕྱོགས་ནས། ལྷུན་གྲུབ་འོད་ཟེར་གཞོན་ནུའི་དཔུང་རྒྱན་གྱིས། འགྲོ་ཀུན་གོས་བཟང་མངོན་པར་རྫོགས་མཁྱེན་པའི། ཨ་ཏི་བསྟན་འཛིན་མཆོག་གྱུར་ཞབས་བརྟན་སྩོལ། ཕྱི་དང་ནང་དང་གསང་བའི་བར་ཆད་པོ། གཞོམ་ཞིང་བྲལ་བ་རྡོ་རྗེའི་ཐུགས་སུ་ནུས། གྱེན་དུ་རྡོ་རྗེའི་དཔུང་གིས་རྟག་བསྐྱོད་ནས། བདུད་ཚོགས་གཡུལ་ལས་རྒྱལ་ཞབས་བརྟན་ཤོག། ཕྱི་དང་ནང་དང་རྡོ་རྗེ་རིགས་ཀྱི་ལྷ། ཞི་བའི་ལས་མཛད་འཁོར་དང་བཅས་རྣམས་ཀྱིས། འདོད་ཡོན་ལྔ་ལྡན་མཆོད་གཏོར་འདི་བཞེས་ལ། ཕྱག་མཆོད་རྡོ་རྗེ་མཁའ་འགྲོའི་སུན་མ་ཟློག། འབྱུང་བ་ཆུ་དང་ཉོན་མོངས་ཤིང་དང་ལས། གྱུར་པའི་འགལ་རྐྱེན་བར་ཆད་ཀུན་སེལ་ལ། མི་སློབ་ཡེ་ཤེས་རྡོ་རྗེ་རྩེ་དབང་བསྐུར། མི་འགྱུར་མི་ཤིགས་རབ་ཏུ་བརྟན་པར། རཱ་མ་ཡ་མ་ག་ཨོཾ་ཨཱཿཧཱུྃ། རིན་ཆེན་མཁའ་འགྲོ་མ་འཁོར་དང་བཅས་པའི་ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་དམར་པོའི་སྦུ་གུ་ཅན་གྱིས་ཐོག་མའི་ཆོས་ཐམས་ཅད་དྲངས་ཏེ་གསོལ་བ། ཨོཾ་རཏྣ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨིནྡྲ་བཱ་ལིནྡ་ག་ག་ག་ཨི་ག་ཨི། ཨོཾ་རཏྣ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨིནྡྲ་བཱ་ལིནྡ་ག་ག་ག་ཨི། ཨོཾ་རཏྣ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨིནྡྲ་བཱ་ལིནྡ་ག་ག་ག་ཨི་ག་ཨི། ཨོཾ་རཏྣ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨ་ར་ག་པ་ཎི་བུདྡྷེ་བུདྡྷེ་ཨ་ལོ་ཀེ་ཀིརྟི་ནིར་ནི་ཤབྡ་པ་ཏི་ཨོཾ་རཏྣ་ཌཱ་ཀི་ནི་མ་ཧཱ་བཛྲ་ག་ཡེ་མ་ཧཱ་ར་དྷ་ག་ཡེ། གདོད་མའི་གཞི་ཕྱི་ནང་གསང་བའི་ཀློང་། རྡོ་རྗེ་འདི་ཡི་སྐུ་གསུམ་སྟོན་པ་ཡི། ལུང་བསྟན་ཇི་བཞིན་མཐུ་སྟོབས་ནུས་པའི་དབང་། རིག་འཛིན་པདྨའི་དགེ་ཚོགས་ཞབས་བརྟན་ཤོག། གང་སྐུའི་བཀོད་པ་སྒྱུ་འཕྲུལ་ཕྲིན་ལས་ཞིང་། བསྟན་དང་འགྲོ་ལ་བརྩེ་ཆེན་ཕྱིར་དུ་ནི། ཟབ་གསལ་བཀའ་གཏེར་སྙིང་པོའི་འོད་ཟེར་དང་། རྡོ་རྗེ་ཏིང་འཛིན་མི་གཡོ་ཞབས་བརྟན་ཤོག། རྣམ་འདྲེན་སྒྱུ་མ་ལྷུན་གྲུབ་རྟེན་འབྲེལ་གྱིས། སྒྱུ་འཕྲུལ་མེ་ལོང་སྟོང་ཉིད་སྙིང་རྗེའི་སྤྲིན། འགྲོ་ཀུན་སྲིད་ཞིའི་མཚོ་ལས་སྒྲོལ་མཛད་པའི། ཐར་གླིང་དེད་དཔོན་མཆོག་ཁྱོད་ཞབས་བརྟན་ཤོག། ཆེན་པོ་30་སྤྲོས་བྲལ་རང་ཞི་བ། སྣ་ཚོགས་གྲུབ་མཐའ་མང་པོའི་སྒྲོ་བཏགས་ཀྱིས། གཞོམ་པ་མ་ནུས་འཁྲུལ་མེད་རྒྱལ་བའི་ཐུགས། ཞི་བདེ་ཐུབ་བསྟན་རྒྱས་བྱེད་ཞབས་བརྟན་ཤོག། སྣང་བཞི་གྲུབ་མཐའ་ཟུང་འཇུག་ལམ་གྱི་རྩེ། འཇའ་ལུས་རྡོ་རྗེ་གར་མཁན་པདྨ་མཆོག། གཞི་མེད་སྐྱེ་ཀུན་ཞིང་དེར་དགྱེས་བསྐྱེད་པ། བདག་སོགས་མིག་གི་བདུད་རྩིར་རྟག་བརྟན་ཤོག། ང་ རྒྱས་རྣམས་དང་རིན་ཆེན་རིགས་ཀྱི་ལྷ། དགྱེས་པའི་ལྷས་མཛད་འཁོར་དང་བཅས་རྣམས་ཀྱིས། བདུན་ལྔ་སྟེ་མཆོད་དོ་འདི་བཞེས་ལ། ལྷོ་ཕྱོགས་རིན་ཆེན་མཁའ་འགྲོའི་བཙུན་མ་དུ། འབྱུང་བ་ས་དང་ཉོན་མོངས་ང་རྒྱལ་ལས། གྱུར་པའི་འགལ་རྐྱེན་བར་ཆད་ཀུན་སེལ་ལ། མཉམ་ཉིད་ཡེ་ཤེས་རིན་ཆེན་ཚེ་དབང་སྐུར། མི་འགྱུར་མི་ཤིགས་རབ་ཏུ་བརྟན་པར་མཛོད། རཱ་མ་ཡ་མ་ཀ་ཨོཾ་ཨཱཿཧཱུྃ། པདྨ་མཁའ་འགྲོ་མ་འཁོར་དང་བཅས་པའི་ཕྱག་ཧཱུྃ་ལས་སྐྱེས་པའི་རྡོ་རྗེ་ཚིག་གཅོད་དམར་པོའི་གི་གྲི་གུག་ཅན་གྱིས་དམ་ཆོས་ཐམས་ཅད་དྲངས་ཏེ་གསོལ་བ། ཨོཾ་པདྨ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨིནྡ་བ་ལིནྡ་ཀ་ཀ་ཀཱི་ཀཱི། ཨོཾ་པདྨ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨིནྡ་བ་ལིནྡ་ཀ་ཀ། ཨོཾ་པདྨ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨིནྡ་བ་ལིནྡ་ཀ་ཀ་ཀཱི་ཀཱི། ཨོཾ་པདྨ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨ་ར་ང་བ་ནི་བུད་བེ་འདུད་བེ་ཨ་ལོ་ཀེ་གན་དྷེ་ནི་ཝ་ཏེ་ཤ་ཏ་པ་ཏེ་ཏ། ཨོཾ་པདྨ་ཌཱ་ཀི་ནི་མ་པཉྩ་ཀཱ་ཡེ་མ་རཏྣ་ཀཱ་ཡེ། བྱོན་སྐྱབས་རྒྱལ་ཀུན་དགོངས་རྫོགས་ལས། ཆོས་དབྱིངས་མཐའ་ལས་རྣམ་གྲོལ་ཡེ་ཤེས་ནོར། ཆོས་ནང་བཞུགས་སྟོན་པའི་བསྟན་མཆོག་མཛོད། ཆོས་ཁྱོད་རྣམས་དགེ་འདུན་ཞབས་བརྟན། ཀྱེ་མ་དུ་མ་ཚོགས་གཉིས་མངོན་བྱས་པའི། རབ་འབྱམས་རྒྱལ་བ་ཀུན་དང་རོ་གཅིག་ཀྱང་། བདག་མདུན་གདུལ་བྱ་འདྲེན་པའི་མགོན་ཉིད་དུ། བསམ་བཞིན་སྐྱེ་བ་བཞེས་ཁྱོད་ཞབས་བརྟན་ཤོག། རྫོགས་ལྡན་དང་པོ་མཛད་པ་12ཀྱི། རྩོད་ལྡན་ཞིང་དེ་གཟིམས་ལ་ངོ་མཚར་ཆེ། བདག་མདུན་གདུལ་བྱ་སྐྱོབ་ལ་མི་ངལ་བའི། རྒྱལ་སྲས་མགོན་པོ་མཆོག་ཁྱོད་ཞབས་བརྟན་ཤོག། ལྷ་མཛེས་ངུར་སྨྲིག་རྣམ་པར་ཤཱཀྱའི་རྒྱལ། སྔ་འགྱུར་བསྟན་པ་སྤེལ་མཛད་མི་ལ་འཇུག། རིགས་བདག་ཀུན་ཏུ་བཟང་ལ་ཉི་མའི་ཁྱོད། འགྱུར་མེད་བདེ་དགའི་གནས་ལ་རྟག་བཞུགས་མཛོད། ཕུན་ཚོགས་ཚོགས་གཉིས་མ་ལུས་བདག་གིར་བྱས། སྲིད་ཞིའི་ཞི་བདེ་ཙམ་མིན་རྣམས་ཀྱི་རྩ། ཐབས་མཁས་མཁས་གྲུབ་དབང་པོ་ཁྱོད་ཉིད་ཀྱིས། མ་ལུས་ལུས་མེད་འདྲེན་བྱེད་ཞབས་བརྟན་ཤོག། ཀུན་མཁྱེན་ཡོངས་འཛིན་ཤེས་བྱའི་ཕ་རོལ་ཕྱིན། འགྲོ་ལ་རྗེས་ཆགས་འཛིན་པའི་སྐུ་ཞིག་མེད། བདག་སོགས་གདུལ་བྱའི་བསོད་ནམས་ཆེ་མཐོང་གིས། མི་ཕྱེད་སྟོང་ཉིད་ཁྲི་ལ་རྟག་བཞུགས་ཤོག། འདོད་ཆགས་རྣམ་དག་པདྨ་རིགས་ཀྱི་ལྷ། དབང་གི་ལྷས་མཛད་འཁོར་དང་བཅས་རྣམས་ཀྱིས། བདུན་ལྔ་སྟེ་མཆོད་དོ་འདི་བཞེས་ལ། ནུབ་ཕྱོགས་པདྨ་མཁའ་འགྲོའི་བཙུན་མ་དུ། འབྱུང་བ་མེ་དང་ཉོན་མོངས་འདོད་ཆགས་ལས། གྱུར་པའི་འགལ་རྐྱེན་བར་ཆད་ཀུན་སེལ་ལ། སོ་ཐར་ཡེ་ཤེས་པདྨ་ཚེ་དབང་སྐུར། མི་འགྱུར་མི་ཤིགས་རབ་ཏུ་བརྟན་པར་མཛོད། རཱ་མ་ཡ་མ་ཀ་ཨོཾ་ཨཱཿཧཱུྃ། ལས་ཀྱི་མཁའ་འགྲོ་མ་འཁོར་དང་བཅས་པའི་ཕྱག་ཧཱུྃ་ལས་སྐྱེས་པའི་རྡོ་རྗེ་ཚིག་གཅོད་དམར་པོའི་གི་སྦུ་གུ་ཅན་གྱིས་གཏོར་མའི་བཅུད་ཐམས་ཅད་དྲངས་ཏེ་གསོལ་བ། ཨོཾ་ཀརྨ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨིནྡ་བ་ལིནྡ་ཀ་ཀ་ཀཱི་ཀཱི། ཨོཾ་ཀརྨ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨིནྡ་བ་ལིནྡ། ཨོཾ་ཀརྨ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨིནྡ་བ་ལིནྡ་ཀ་ཀ་ཀཱི་ཀཱི། ཨོཾ་ཀརྨ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨ་ར་ག་པ་ནི་བུད་བེ་འདུད་བེ་ཨ་ལོ་ཀེ་གན་དྷེ་ནི་ཝ་ཏེ་ཤ་ཏ་པ་ཏེ་ཏ། ཨོཾ་ཀརྨ་ཌཱ་ཀི་ནི་མ་པཉྩ་ཀཱ་ཡེ་མ་རཏྣ་ཀཱ་ཡེ། གང་སྐུ་ཟླ་བའི་མིག་དབང་རྡོ་རྗེ་ཅན། མི་ཤིགས་སྲ་བརྟན་སྒྲིབ་པ་འདུལ་བར་མཛད། གདུལ་བྱ་མིག་གི་བདུད་རྩི་ལྷམ་མེ་བ། འགྱུར་མེད་བསྐལ་བརྒྱའི་བར་དུ་ཞབས་བརྟན་ཤོག། གང་གསུང་ལེགས་བཤད་ཆོས་དབྱངས་རྒྱ་མཚོའི་སྒྲ། འགྲོ་བའི་མོས་པ་དབང་པོ་དམ་གཙང་བ། རང་རང་སྐད་དུ་ཟླ་བ་ལྷང་ངེ་བ། འགྱུར་མེད་བསྐལ་བརྒྱའི་བར་དུ་ཞབས་བརྟན་ཤོག། གང་ཐུགས་མཐའ་བཞིའི་རང་མདངས་གཉུག་མའི་དཔལ། སྟོང་ཉིད་སྙིང་རྗེ་ཟུང་འཇུག་ལམ་གྱི་བདག། རྡོ་རྗེ་ཏིང་འཛིན་མི་གཡོ་ལྷན་ནེ་བ། འགྱུར་མེད་བསྐལ་བརྒྱའི་བར་དུ་ཞབས་བརྟན་ཤོག། དུག་གསུམ་སྐུ་ཡི་མེ་ལྕེ་དཀྱིལ་འཁོར་རྒྱས། མཛད་འཕྲིན་ཆོས་དབྱིངས་ཁྱོན་ལ་འདུ་བགྱིད་པ། འགྲོ་ལ་ཕན་བདེ་བདེ་བའི་རྩ་ལག་གྱུར། ཞིང་འདིར་མི་གཡོ་བརྟན་པར་གསོལ་བ་འདེབས། གསང་གསུམ་ཞིང་དང་གནས་ཡུལ་དུར་ཁྲོད་ཀྱི། ཕྱོགས་བཅུའི་གནས་དང་ས་གསུམ་དབང་བསྒྱུར་བའི། དགྲ་བགེགས་ཆོས་སྲུང་ཕྱི་ནང་སྡེ་བརྒྱད་ཀྱི། ཉེར་འཚེ་སྲུང་མའི་དཔུང་ཚོགས་ཀུན་ཟློག་ཅིག། ཁྲག་འཐུང་རྣམས་དང་ལས་ཀྱི་རིགས་ཀྱི་ལྷ། མངོན་སྤྱོད་ལས་མཛད་འཁོར་དང་བཅས་རྣམས་ཀྱིས། བདུན་ལྔ་སྟེ་མཆོད་དོ་འདི་བཞེས་ལ། བྱང་ཕྱོགས་ལས་ཀྱི་མཁའ་འགྲོའི་བཙུན་མ། འབྱུང་བ་རླུང་དང་ཉོན་མོངས་འཕྲང་དུ་རེ། རྒྱུ་བའི་འགལ་རྐྱེན་བར་ཆད་ཀུན་སེལ་ལོ། བྱང་ཆུབ་ཡེ་ཤེས་ཕྲིན་ལས་མཛད་པ་ཀུན། མི་འགྱུར་མི་ཤིགས་རབ་ཏུ་བརྟན་པར་མཛོད། རཱ་མ་ཡ་མ་ག་ཨོཾ་ཨཱཿཧཱུྃ། སངས་རྒྱས་མཁའ་འགྲོ་མ། སྐུ་དང་བཅས་པའི་ཕྱག་ཧཱུྃ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་དམར་པོའི་གི་སྦུ་གུ་ཅན་གཏུམ་མོའི་ཆུ་ཐམས་ཅད་དྲངས་ཏེ་གསོལ་བར་བགྱིའོ། ཨོཾ་བུདྡྷ་ཌཱ་ཀི་ནི་སརྦ་པ་རི་ཝཱ་ར་ཨིནྡ་བ་ལིནྡ་ག་ག་ཀ་ཡི་ག། ཨོཾ་བུདྡྷ་ཌཱ་ཀི་ནི་སརྦ་པ་རི་ཝཱ་ར་ཨིནྡ་བ་ལིནྡ་ག་ག། ཨོཾ་བུདྡྷ་ཌཱ་ཀི་ནི་སརྦ་པ་རི་ཝཱ་ར་ཨིནྡ་བ་ལིནྡ་ག་ག་ཀ་ཡི་ག་ཡི། ཨོཾ་བུདྡྷ་ཌཱ་ཀི་ནི་སརྦ་པ་རི་ཝཱ་ར་ཨ་ར་ག་བ་དེ་བུ་ག་ར་འདུས་པའི་ཨ་ལོ་ཀེ་གནྡྷེ་ནུ་ཏ་སརྦ་ཏེ་ས། ཨོཾ་བུདྡྷ་ཌཱ་ཀི་ནི་མ་ཧཱ་བཛྲ་ཀ་ཡེ་མ་ཧཱ་རཏྣ་ཀ་ཡེ། སྐྱེ་མེད་གདོད་ནས་ཆོས་དབྱིངས་ངང་གནས་ཤིང་། ལྷུན་གྲུབ་ག་པུར་སྒྲུབ་པ་བཀའ་བརྒྱད་ཀྱི། སྙིང་རྗེ་སྤྲུལ་པའི་བཀའ་སྲུང་མཐུ་རྩལ་ཅན། སྙིང་རྗེ་དབྱིངས་རིག་པད་འབྱུང་ངོ་བོར་བཞུགས། དབྱིངས་དང་ཡེ་ནས་འཁོར་འདས་སྤྲོས་པ་ཀུན། རྫོགས་པ་ཆེན་པོའི་གཞི་ལ་བྱང་ཆུབ་གནས། མ་ལུས་སྣང་བ་རང་གྲོལ་རྡོ་རྗེ་འཆང་། མི་འགྱུར་གཞི་ཡི་སྒྲོ་འདོགས་བཅད་ནས། རྫས་མཆོག་རིན་ཆེན་རྒྱན་དང་རྒྱལ་མཚན་བདུན། རྟགས་བརྒྱད་ལྷ་མིའི་མཆོད་སྤྲིན་དཔལ་འབྱོར་གྱིས། གསེར་གཡུ་ནམ་མཁའ་འགེངས་པའི་གླུ་གར་དང་། ཅི་དགྱེས་རོལ་མོ་སྒྲ་ཡི་མཆོད་སྤྲིན་འབུལ། ཡིད་འོང་སྲིད་ཞིའི་ཁྱོན་ན་འགྲན་བྲལ་བའི། དངོས་གྲུབ་འདོད་ལྡན་བཀྲ་ཤིས་ལྷ་རྫས་ཀྱི། ངོ་མཚར་མི་གཡོ་རྡོ་རྗེའི་གདན་གྱི་སྤྲས། མཆོག་ཐུན་སྐྱབས་ཀུན་བདེན་པའི་བརྟན་བཞུགས་མཛོད། མངོན་བྱང་ལྔ་ལས་གྲུབ་པའི་སྐུ་རྡོ་རྗེ། བདེན་དོན་12་ཆོས་འཁོར་བསྐོར་བའི་གསུང་། རྣམ་པ་20་ཐུགས་ཀྱི་རྡོ་རྗེ་ཡིས། བདག་ལ་གསང་གསུམ་དབང་བསྐུར་མཆོག་སྩོལ་ཅིག། འདི་མོ་ནང་ན་སངས་རྒྱས་རིགས་ཀྱི་ལྷ། ལྷུན་གྲུབ་ལྷུན་རྩེ་སྐུ་དང་བཅས་རྣམས་ཀྱིས། འདོད་ཡོན་ལྔ་ལྡན་མཆོད་གཏོར་འདི་བཞེས་ལ། དབུས་ཕྱོགས་བུདྡྷ་མཁའ་འགྲོའི་ཚུལ་མ་གཏོགས། འབྱུང་བ་ཁམས་དང་ཉོན་མོངས་གཏི་མུག་ནད། རྒྱུ་བའི་འགལ་རྐྱེན་བར་ཆད་ཀུན་སེལ་ལ། ཆོས་དབྱིངས་ཡེ་ཤེས་ལྷུན་གྲུབ་མཛད་པ་ཀུན། མི་འགྱུར་མི་ཤིགས་རབ་ཏུ་བརྟན་པར་མཛོད། ནང་དུ་བདེ་ཆེན་གཞོམ་མེད་རྡོ་རྗེའི་སྐུ། མཚན་དཔེའི་ལང་ཚོ་རབ་རྒྱས་རྒྱལ་ཀུན་གྱི། ངོ་མཚར་འཇིགས་སུ་གང་འདུལ་སྤྲུལ་པའི་སྐུ། འགྱུར་མེད་སྐུ་ཡི་རྡོ་རྗེ་འཆང་དེ་གསོལ། གྲགས་སྟོང་འགག་པ་མེད་པའི་རྡོ་རྗེ་གསུང་། ཡན་ལག་60་རྩ་གསུམ་ཆོས་ཀྱི་སྒྲ། འགྲོ་བའི་བསམ་པ་བཞིན་དུ་ལོངས་སྤྱོད་རྫོགས། འགག་མེད་གསུང་གི་རྡོ་རྗེ་འཆང་དེ་གསོལ། རིག་སྟོང་སྐྱེ་འགག་གནས་བྲལ་རྡོ་རྗེའི་ཐུགས། ཟབ་གསལ་ཡེ་ཤེས་ཆོས་ཀུན་འབྱུང་བའི་དབྱིངས། ཁྱབ་བདག་རྒྱལ་བའི་སྙིང་པོ་ཆོས་ཀྱི་སྐུ། འཁྲུལ་མེད་ཐུགས་ཀྱི་རྡོ་རྗེ་འཆང་དེ་གསོལ། ཀུན་ཁྱབ་མཁའ་ལ་ཐིག་ལེ་ཉིན་མོ་བྱེད། འཆར་ནུབ་ཡོངས་བྲལ་བན་དེའི་སྣང་བ་ཅན། བདེ་འགྲོའི་དཔལ་འཛིན་རྒྱལ་བའི་ཉེར་འཚོ་མཆོག། བསྐལ་པ་རྒྱ་མཚོའི་འགྲམ་དུ་གསལ་གྱུར་ཅིག། འཇམ་པའི་རྡོ་རྗེས་ང་ལ་དབང་བསྒྱུར་ཞིང་། བློ་གྲོས་སྤོབས་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོར་མཛད་པའི་དགེས། འཕགས་མཆོག་ཕྱག་ན་པདྨོར་མཆོད་པ། སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་ཚོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད། མཁྱེན་བརྩེ་བཟང་པོའི་ཟློས་གར་གྱིས། རྣམ་རོལ་མཆོག་གི་སྤྲུལ་སྐུ་ཡིད་བཞིན་ནོར། བློ་བཟང་བསྟན་པའི་དཔལ་དུ་ཞབས་བརྟན་ཤོག། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ་སུམྦྷ་ཝ་ཤུདྡྷ། འཛིན་མེད་རང་བཞིན་སྟོང་པའི་ངང་ཉིད་ལས། སེང་ཁྲི་རྡོ་རྗེ་འཛིན་པའི་གདན་སྟེང་དུ། ཕྲིན་ལས་རྡོ་རྗེ་སློབ་དཔོན་ཚེ་དཔག་མེད། དཀར་པོ་ཞལ་གཅིག་ཕྱག་གཉིས་ཚེ་བུམ་བསྣམས། གོས་དཀར་ཡུམ་དང་གཉིས་སུ་མེད་པར་གྱུར། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། མི་བསྐྱོད་ཡེ་བྷུ་ཊ་ནི། ཡེ་ཤེས་སྣང་བ་ལམ་མེ་བ། ཀུན་ཏུ་བཟང་པོའི་མདུན་ལ་འབབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། མི་དམར་བ་གི་ཞིང་ཁམས་ནས། ཡེ་ཤེས་ཡིད་བཞིན་འབྱུང་གནས་ཅན། སྣང་བ་མཐའ་ཡས་མདུན་ལ་འབབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། བདེ་བ་ཅན་གྱི་ཞིང་ཁམས་ནས། འཆི་མེད་དབང་པོ་ལྡན་བླ་མ། ཚེ་དཔག་མེད་པའི་མདུན་ལ་འབབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། འཛམ་བུ་གླིང་གི་གནས་ཀུན་ཏུ། དཔལ་ལྡན་སངས་རྒྱས་པདྨ་རྒྱལ། པདྨ་འབྱུང་གནས་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། གསུང་རིག་གཙང་མ་དག་པ་ནི། པདྨ་སམ་བྷའི་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། ཁྱད་པར་སྒྱུ་འཕྲུལ་ཆེན་པོ་འཆང་། བློ་ལྡན་མཆོག་སྲེད་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། པདྨ་རྒྱལ་པོའི་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། ཉི་མ་འཆར་ཀའི་རྒྱན་དང་ལྡན། ཉི་མ་འོད་ཟེར་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། གདུག་པ་ཆེན་པོ་གདུག་ཅན་ཏེ། ཤཱཀྱ་སེང་གེའི་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། བདག་མེད་སེང་གེའི་སྒྲ་དང་ལྡན། སེང་གེའི་སྒྲ་སྒྲོགས་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། རྡོ་རྗེ་འཇིགས་བྱེད་འཇིགས་པ་ཅན། རྡོ་རྗེ་གྲོ་ལོད་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། ཆོས་དབྱིངས་སྣང་བ་ཟད་མེད། མཁའ་འགྲོའི་ཚོགས་ཀྱི་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུར་ཛྙཱ་ན་སརྦ་སིདྡྷི་ནི་ཀྲོ་དྷ། བཛྲ་ཨཱ་ཡུར་གྱི་སྭཱ་ཧཱ། རིག་འཛིན་ཚེ་ཡི་ ཞི་བ་ནས། སངས་རྒྱས་ལྔ་དང་མཆོད་པའི་ཕྱིར། ཟིལ་གནོན་ཞལ་མཛེས་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨུ་རྒྱ་ཎ་སརྦ་སིདྡྷི་ནི་ཏུ་ཧཱུྃ། ཛཿ་བཛྲ་ཨུ་རྒྱན་སོགས། རིག་འཛིན་ཚེ་ཡི་ཞིང་ཁམས་ནས། དཀྱིལ་འཁོར་ཆེན་པོ་ཡངས་པ་ཡི། ཚེ་ཡི་ལྷ་ཚོགས་འདུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཀྱེ་མ་མི་བསོད་ནམས་མཐུ་དང་སྨོན་ལམ་གྱིས། ཕྱག་ན་པདྨོས་བདེ་ཆེན་སྲིད་དོན་མཆོག། མཐའ་ཡས་ཡུལ་ཁམས་སྐྱོང་ཞིང་བདེ་དང་ལྡན། གནས་ཤིང་རྒྱལ་བའི་ཡུལ་ལྷ་བཞི། རྒྱལ་པོ་ཚེ་རིང་བྱམས་པ་བསྟན་པའི་གཙོ། སྲིད་པའི་ལྷ་དགུ་སྤྱི་ཡི་གོ་ལ་སོགས། བོད་སྐྱོང་ལྷ་སྲུང་གཉན་པོ་མཆེད་དགུ་རྣམས། འདུ་བའི་དཔལ་དུ་འདིར་བྱོན་མགྲོན་དུ་བཞུགས། རྫས་སྔགས་ཏིང་འཛིན་རོལ་པ་ལས་བྱུང་བའི། བཀའ་སྲུང་སྔགས་སྲུང་ཆེན་མོ་བྱམས་པའི་གཟུགས། ཡིད་འོང་བཟའ་བཅའི་བྱེ་བྲག་དུ་མ་དང་། རིན་ཆེན་དར་ཟབ་གོས་སེར་སྦྱིན་སྲེག་ཚོགས། མི་གཙང་ཉེས་ཀུན་སེལ་བའི་བསང་མཆོད་དང་། སྙིང་ནས་མཛའ་བཤེས་དབུ་འཕང་མཐོ་རུ་འདེགས། གསོལ་ལོ་མཆོད་དོ་དམ་ཀུན་དགྱེས་མཛོད་ལ། བག་མེད་ལེ་ལོས་ནོངས་པ་ཅི་མཆིས་བཤགས། ཡང་དག་མཐའ་དང་ཞེན་པའི་བྱང་ཆུབ་སེམས། ཐུབ་པའི་བཀའ་སློབ་བསླུ་བ་མེད་པའི། སྙིང་རྗེའི་ཡུལ་གྱུར་རྣལ་འབྱོར་བདེ་སྟོང་ཀུན། བདག་དང་ཐོགས་མེད་བློ་ངན་རང་བཞིན་གྱིས། བླང་དོར་ཤེས་པའི་བློ་མིག་མྱུར་དུ་ཕྱེ། བདུད་ཀྱི་མགོན་པོའི་མུན་པ་ཡོངས་སངས་ནས། ཆོས་སྲིད་རང་དབང་གཙང་མའི་སྣང་བས་ཕན། བྱ་བ་ངན་སོང་བདག་ལྟའི་སྙིགས་མ་ཤོར། སྔོན་ཚེ་སློབ་དཔོན་མཚོ་སྐྱེས་རྡོ་རྗེ་དང་། རྒྱལ་བློན་སེམས་དཔའ་དུ་མས་བཀའ་བསྒོས་བཞིན། ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག་ལ། མདོ་ཕྱོགས་འགྲོ་བའི་ཆོས་ཀྱི་སྙིང་པོ་ན། རབ་རབ་ཏུ་ཏུ་འདུས་པའི་ཕོ་རྒྱས་འདི། ར་ཡི་གངས་ཅན་ཞིང་དུ་བདེ་སྐྱིད་སྤེལ། མྱུར་དུ་བཞེད་པའི་རྣམ་བཞི་ཕྲིན་ལས་ཀུན། མ་ཐོགས་ད་ལྟ་ཉིད་དུ་འགྲུབ་བྱིན་གྱིས་བརླབ་པ། གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་སྲིང་། མཁའ་མཉམ་རྟེན་འབྲེལ་བདེ་སྐྱིད་སྤེལ། གཞན་དོན་ལྷུན་གྱིས་འགྲུབ་པར་ཞིང་ཁམས་མི་བ་ཤོག་མེ་ཚ་བུ་མེ་ཨ་བོ་བ་ཉེ་ཚེ་ཡི་ས་གཞི། ཨོ་མེ་ཚ་རི་གི་ཨ་བོ་ཅེ་ཅ་རི་མགོ་ཡོ་གི་མགོ་བའི་དབུས་སུ་རི་རྒྱལ་རི་ར་ཤ་ལུས་པ་མོ་ལོ་འཛམ་བུ་གླིང་ནུབ་བ་ལ་འདོད་ཆགས་འདྲ་མི་སྙན་ནུས་དང་ནུས་པ་ང་ཡ་དང་ང་ཡ་ཞེས་ཡོན་ཏན་དང་ལང་ཚོ་འགྲོ་འདྲ་མི་སྙན་དང་འདྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་འདོད་འཇོའི་ཡོན་པ་ང་མུན་པ་ཡི་ལོ་འདབ་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་མི་ཆེན་པ་ཡི་བུམ་པ་རྒྱལ་མ་དྲི་བ་མ་ཀླུ་མ་དགའ་མ་མེ་ཏོག་མ་བདུག་སྤོས་མ་སྣང་གསལ་མ་དྲི་ཆབ་མ། ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པ་བཅས། དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོའི་ཞལ་སྔ་ནས་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ཤེས་རབ་ཡེ་ཤེས་ཉིད་ནི་དཀྱིལ་འཁོར་འདི། ས་ ཤོག། མདུན་གྱི་ནམ་མཁར་གསེར་བྲིས་པད་གདན་སྟེང་རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་ས་ལ་གཞི་བཅོལ་ལོ། བསྟན་པ་རྒྱས་ཤིང་བཞུགས་སོ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ཡ། མེ་རི་ནག་ཅེས་པའི་སྲས་མོ་མ་ཞིག་ཡིན། པདྨ་ཚེ་ཡི་ལང་ཚོ་ཤོར་བའི་གནས། ཉི་མའི་འོད་ཟེར་ཀུན་འབར་བའི་ལྗོངས། གུས་པའི་འབུལ་གྱིས་ཡིད་ང་ཚོ་ཤོག། ཀ་ཡ་སིདྡྷི་ཨོཾ། བྷ་ག་སིདྡྷི་ཨཱརྫི་ཏ་སིདྡྷི་ཧྲཱིཿ། ཡིད་བཞིན་ནོར་བུ་རིན་ཆེན་ལོངས་སྤྱོད་དབང་གིས་འབྱོར་བ་བཞིན། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཚེ་བཅུད་དངོས་གྲུབ་འདི་འབུལ་བས། རྩོལ་བ་མེད་པའི་དངོས་གྲུབ་ཤོག། ཧྲཱིཿ་མ་རྨོས་ནོར་བུ་རིན་ཆེན་གྱིས། ཕས་ཀྱི་དགྲ་བོ་འཇོམས་པ་བཞིན། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཚེ་ཡི་རིལ་བུ་འདི་འབུལ་བས། དགྲ་བགེགས་དཔུང་འཇོམས་དངོས་གྲུབ་ཤོག། ཧྲཱིཿ་འཆི་མེད་ཚེ་ཡི་རང་བཞིན་གྱི། ཡེ་ཤེས་ལྔ་ཡི་ངོ་བོ་ཉིད། འོད་ལྔ་གསལ་ལ་མདངས་དང་། མེ་ཡི་རྩེ་ནས་ནུབ་ལ་འདྲེན། ཐུགས་ཀར་ཡེ་ཤེས་སེམས་དཔའ། ཐུགས་ཀྱི་ཀློང་དུ་འབར་བ་འཇའ། དམིགས་མེད་སྟོང་པའི་གོ་ཆ། སུས་ཀྱང་གནོད་པར་བྱ་བ་མེད། ལྷུན་གྲུབ་ཚེ་དབང་རིག་འཛིན་ལ། དབང་གི་གྲངས་ཀྱིས་འདི་འབུལ་བས། ཚེ་བཅུད་ཕུན་ཚོགས་མ་ལུས། དབང་སྡུད་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་ཚེ་དབང་རིག་འཛིན་ལ། དྲག་པོའི་གྲངས་ཀྱིས་འདི་འབུལ་བས། ལོག་འདྲེན་དགྲ་བགེགས་ཚར་གཅོད་པའི། དྲག་པོའི་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཞི་བའི་གྲངས་ཀྱིས་འདི་འབུལ་བས། སྒྲིབ་གཉིས་ནད་གདོན་བར་ཆད་ཀུན། ཞི་བའི་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་ཚེ་དབང་རིག་འཛིན་ལ། རྒྱས་པའི་གྲངས་ཀྱིས་འདི་འབུལ་བས། ལོ་ཏོག་ཚེ་དཔལ་བསོད་ནམས། རྒྱས་པའི་ཕྲིན་ལས་འགྲུབ་པར་ཤོག། འཁོར་ལོ་རྒྱལ་མཚན་གདུགས་དང་པདྨའི་དབུས། པདྨ་བུམ་བཟང་གསེར་ཉ་དུང་གཡས་འཁྱིལ། ཕྱོགས་མདོག་བཀྲ་ཤིས་མཚན་དཔེ་དང་བརྒྱན། ཕྱོགས་དུས་ཀུན་ཏུ་དགེ་ལེགས་འཕེལ་ཕྱིར་སྨོན། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། ཐེག་མཆོག་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི། རྒྱལ་སྲིད་རིན་ཆེན་སྣ་བདུན་འབུལ་བ་ཡིས། ཆོས་ཀྱི་རྒྱལ་མཚན་རྟག་ཏུ་བརྟན་གྱུར་ཅིག། གང་ཞིག་རིན་ཆེན་མཐོང་ཐོས་དྲན་པས་ཀྱང་། མི་ཤེས་ཀུན་སེལ་ཕུན་ཚོགས་མཆོག་སྩོལ་བའི། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས། རྣམས་ཀྱིས་ཕུལ་བས་སྐུ་ཚེ་འཕེལ་གྱུར་ཅིག། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདོད་ཅི་ཡང་བྱ་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོད་དང་མཉམ་སྦྱོར་བའི། འདུ་འབྲལ་གནོད་སྦྱིན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོའི་ཟླ་ཟེར། དཔལ་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རྣམ་བྱང་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་སྤྲུལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་སྒྲུབ་པའི། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་འགྲོ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་རོལ་པའི་མཐུ་སྟོབས་ཉིད་ཀུན། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་དག་བསླུ་མེད་སྐྱབས་ཀྱི་ལྗོངས་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་པས། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་བྱེད་པ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོ་འདི། བསྐལ་པ་རྒྱ་མཚོའི་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། ཉི་ཟླ་འདྲ་བར་བཟུང་བའི་རླབས་ཆེན་གྱི། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དེ་དུས་རྫོགས་ལྡན་སྐལ་བཟང་རྣམས་ཀྱི་མགོན། ལུས་ཅན་ངལ་གསོའི་དཔྱིད་དུ་རྟག་ཐོན་ཞིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར། རྒྱལ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་འདག་མེད་བཞིན། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། བདེ་མི་ལུས་ཐོབ་བྱུང་། ལས་དང་སྨོན་ལམ་བཟང་པོས། ཆོས་བདེ་མི་ལུས་ཐོབ་བྱུང་། ཚེ་འཕོས་པ་དང་མི་རིགས། ཇི་སྲིད་ཀྱི་དུས་ཤིག་ཚེ་འཕོས་པ་དང་མི་རིགས། ཇི་སྲིད་ཀྱི་དུས་ཤིག་ཆོས་འདི་གང་ཞིག་ཤེས་ན། སངས་རྒྱས་ཁྱེད་ནི་དྲུང་ནས། ཆོས་འདི་གང་ཞིག་ཤེས་ན། སངས་རྒྱས་ཁྱེད་ནི་དྲུང་ནས། ཚང་མི་ཤེས་ཏེ་ཚང་མ། སྐྱེ་བའི་བཀའ་དྲིན་ཆེན་ནོ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ་ཡུན་རིང་བརྟན་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ་ཡུན་རིང་བརྟན་ཤོག་གཞིས་བྱེས་བོད་མི་མང་ཚོས་བཀའ་སློབ་སྙིང་ལ་བཅངས་ནས། གཞིས་བྱེས་བོད་མི་མང་ཚོས་བཀའ་སློབ་སྙིང་ལ་བཅངས་ནས། དགའ་ཞིང་སྤྲོ་བའི་མཆོད་ཆོས་དང་འདྲེས་པར་བྱིན་གྱིས་རློབས། སྐུ་ཕྲེང་14་པ་ཆེན་པོ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་མཁྱེན་མཁྱེན་མཁྱེན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། བཀའ་སློབ་ཡིན། ད་ད་རེས་ད་ག་བརྟན་བཞུགས་དང་འབྲེལ་བའི་ཐོག་ནས་ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གི་གང་ལྟར་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ལབ་དུས་ཅིག་ཁོ་དངོས་ཡོད་གནས་ཚུལ་ལ་ཡ་གང་ལྟར་ཅིག་བོད་བསྟན་སྲིད་ཅིག་ཆོལ་ཁ་གསུམ་གྱི་གནས་ཚུལ་ཚང་མ་ལོག་ལ་ཅིག་ད་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ངའི་ལས་དང་སྨོན་ལམ་གྱི་འདི་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཁྱེད་རང་ཚོས་ཨེ་ནི་རྒྱལ་དབང་ཨེ་ནི་སྐུ་ཚེ་ཞབས་པད་བརྟན་པ་ཅིག་བྱས་ནས་སྨོན་ལམ་རྒྱག་ཡ་དེ་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་གང་ལྟར་ཚེ་རབས་མང་པོའི་ལས་བསགས་ནས། ད་ད་ལྟའི་དུས་ཚོད་ཁག་པོ་ཞེ་པོ་ཅིག་གི་དུས་ཚོད་དེ་ངས་དེ་ལས་དང་སྨོན་ལམ་གྱི་སྟོབས་ཀྱིས་ཨེ་ནི་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་བྱེད་མཁན་ཅིག་གི་སྐྱེ་གནས་ཅིག་བླངས། ད་ཨེ་ནི་ཅིག་ཁ་ནས་འགྲེལ་བཤད་རུ་སྐྱེ་བོ་བྱུང་ནས་འགྲེལ་བཤད་ཡག་ཐག་ཆོད་རྒྱག་མཁན་ཅིག་གི་སེམས་ཁམས་རིག་པའི་སྐོར་ཆ་བཞག་ནས་དེང་སང་ཚན་རིག་པ་མཉམ་དུ་ལས་གོ་བསྡུར་ཡག་པོ་བྱེད་ཐུབ་ཡག་ཅིག་གི་ཆགས་བྱས། ང་རའི་ལས་དང་སྨོན་ལམ་འདི་འདྲ་ཞིག་གི་ཐོག་ནས་མདོ་སྨད་པ་ལྷ་མོ་དོན་གྲུབ་ཟེར་དེ་ཁོ་གང་ལྟར་མོས་གུས་ཆོད་མཁན་ཞིག་གི་སྒང་ལ་ཡར་སྐྱེས་བྱས་འདུག་ས་རེད། བྱས་ཏེ་ཨེ་ནི་ད་ཕལ་ཆེར་ལས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཅིག་གང་ཡོང་ཅི་ཡོང་བྱས་པ་ཡིན་ལ། གང་ལྟར་ངའི་མི་ཚེ་འདི་གིས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཕན་ཐོགས་ངེས་ཅན་ཞིག་བྱུང་ཡོད་རེད། ད་དེ་རིང་ཁ་སང་རྒྱ་ནག་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་ས་རིམ་པས་རིམ་པས་ཀྱིས་ཅིག་ངས་ད་ཅིག་ད་ག་སོགས་རེད་བོད་ཀྱི་བསམ་བློ་དང་ཅིག་དེ་ཚོའི་ཐོག་ལ་རྒྱ་ནག་ལ་དོ་སྣང་རོ་ཆེན་པོ་ཅིག་བྱེད་སྡོད་མཁན་ཞིག་ཡོང་གི་འདུག་ག་ཨེ་ནི་གཉིས་ནས་རྒྱ་ནག་ནང་ལོགས་ལ་ཡ་ཅིག་གི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཁོ་ངས་ད་ཅིག་གི་ལས་དང་སྨོན་ལམ་གྱི་ཐོག་ནས་གང་ལྟར་ཅིག་གི་བོད་བསྟན་སྲིད་ཀྱི་དོན་དག་ཨེ་ནི། གཉིས་ནས་ཨེ་ནི་རྒྱ་ནག་མི་མང་ཐོག་ལ་ཡ་ཅིག་གི་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་སོ་སོའི་ལས་དང་སྨོན་ལམ་དེ་འདྲ་ཞིག་གི་ཡོད་པ་ཅིག་ཕལ་ཆེར་གསལ་པོ་འདུག་ཨེ་ནི་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ད་དུང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གིས་ཨེ་ནི་ངས་ཧུར་ཐག་བྱེད་ཀྱི་རེད། ཨ་ནི་ཁྱེད་བོད་རྒྱ་ཆེའི་མི་མང་གི་ཅིག་གི་ལྷག་བསམ་སྙིང་སྟོབས་ཨ་ནི་ཞུམ་པ་མེད་པ་ཅིག་གིས་ད་ལྟ་ཕན་ཆད་ལ་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡང་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་དེ་ད་ལས་དང་སྨོན་ལམ་གྱི་དབང་གིས་དེ་འདྲ་ཞིག་ལ་ད་སྐྱེས་བྱས། བོད་རྒྱ་ཆེའི་མི་མང་། ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་། ད་ག་ནང་བཞིན་གྱི་བོད་ཀྱི་སངས་རྒྱས་ཀྱི་བསྟན་པ། དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་སངས་རྒྱས་ཀྱི་བསྟན་པ་ཧ་ལས་ཡ་ཅིག་གི་ཡོད་པ་དེ་གི་རྒྱུན་འཛིན་ཐུབ་ཡ་ཅིག་གི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བྱས་འདུག་ས་རེད། ཨ་ནི་ངས་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡང་ གང་ལྟར་ཡིན་ནི་བོད་ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་། ཨེ་ནི་རྒྱ་ནག་མི་མང་དང་བཅས་པ། ཨེ་ནི་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པའི་ཐོག་ལ་ཅིག་ངས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཡག་ཅིག་གི་ཕལ་ཆེར་བཟོ་ལྟ་ཅིག་ཆགས་ཡོང་གི་འདུག་ལ། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡང་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་ཀ་ཨེ་ནི་ཁོ་རིམ་པས་ཀྱི་ད་ལྟ་ངས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཡིན་ན་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་ཆོས་དང་རིག་གཞུང་གཏིང་ཟབ་ཡོད་བསྡད་པ་དེ་ཡིན་དེ། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་སྨོན་ལམ་ཞུ་གི་ཡོད་ལ། ཕལ་ཆེར་དེ་འདྲ་ཞིག་ཡོང་ཡག་གི་ཕལ་ཆེར་ཡིད་ཆེས་ཡོད། ཨེ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡག་ཡིན། ཨེ་ནི་བཀྲ་ཤིས་བདེ་ལེགས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་མཆོག་བར་ཆད་ཀུན་སེལ་བདུད་འདུལ་དྲག་པོའི། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་མཆོག་བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་མཆོག་བར་ཆད་ཀུན་སེལ་བདུད་འདུལ་དྲག་པོའི། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཞིང་ཁམས་འབུལ་བར་ཤོག་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨཱཿཧཱུྃ། ཞེས་བྱ་བའི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་འབྲོག་བ་ལང་སྤྱོད་བྱང་སྒྲ་མི་སྙན་ཀླུ་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཆེ། ཡོན་ཏན་དང་ལོངས་སྤྱོད་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་དུས་མཆོད་ཀྱི་པདྨ་མེ་འབར་བའི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། དེ་བཞིན་པ་ཡི་བུམ་པ། མགལ་མ། ཕྲེང་བ་མ། ལོ་མ། ཁ་ར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། ཏོག། ཕྱོགས་ལས་རྣམ་པར་རྒྱལ། རྒྱལ་མཚན། དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་མྱུར་བར་བྱེད་པའི་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བདེན་པའི་བསམ་པའི་ཞལ་སྔ་ནས་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པར་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབུལ་བར་ཞུ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། གཞི་ནས་མ་གྱུར་སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཕྱག་དང་བསྐོར་དུ་གསོལ། ས་གཞི་ཕྱོགས་མེ་ཏོག་བཀྲ་ཤིས་རབ་གནས་ཤིང་། གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི་མགོན། ཐོག་མར་འབྱེད་མཛད་མཁན་སློབ་ཆོས་ཀྱི་ཚོགས། སློབ་དཔོན་རིག་འཛིན་བྱེ་བ་ཐུགས་ཀྱི་གཏེར། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། རྒྱལ་བའི་བཀའ་ཡི་ནོར་བུ་མཐིང་ག་འདུ། ཟབ་མོའི་སྒྲུབ་སྡེ་ཆོས་ཀྱི་སྡེ་ཆེན་པོ། ཚངས་དབྱངས་ཉི་ཟླའི་འོད་ནི་རབ་ཏུ་མཛེས། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། བཀའ་གདམས་འོད་ཟེར་སྙིང་པོ་ཀློང་ཆེན་པོ། འཁོར་འདས་ཆོས་ཀུན་འོད་མཆོག་ཐུབ་པའི། སྐལ་བཟང་དུ་མའི་དགེ་རྩ་འགྲུབ་པའི་རྟགས། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། ཟབ་མོ་ལྟ་དང་རྒྱ་ཆེན་སྤྱོད་པའི་རྒྱན། ཡོངས་རྫོགས་དམ་པའི་མཛོད་མངའ་ཨ་ཏི་ཤ། རྒྱལ་བའི་འབྱུང་གནས་ལས་འོངས་དམ་པའི་མཛོད། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། སྡེ་སྣོད་གསུམ་དུ་འདུས་པའི་རྒྱལ་བའི་བཀའ། དམ་པ་སྐྱེས་བུ་གསུམ་དུ་ལེགས་འདྲེན་པ། བཀའ་ཆོས་འདི་སྟེ་བཀའ་གདམས་གསེར་གྱི་སྒྲོན། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། སྒྲ་སྒྱུར་མར་པ་བཞད་པ་རྡོ་རྗེ་སོགས། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུའི་མཛོད། མཚུངས་མེད་རིམ་བྱོན་བཀའ་སྲོལ་རྨད་བྱུང་བ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི་ངོ་། སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོར་རྟོགས། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ་ཆེ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། ཕྱི་ནང་རིག་གནས་མདོ་སྔགས་གཞུང་བརྒྱའི་གནད། ཆོས་ཚུལ་འཛོམས་པའི་མདོ་སྡེ་སྐྱོང་མཁས། ལྷ་རིགས་ཀུན་མཐུན་བརྩེ་ཆེན་ས་སྐྱ་པ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། གསང་སྔགས་སྙན་བརྒྱུད་ཚད་མ་བཞི་ལྡན་གྱི། རྒྱུ་ལམ་འབྲས་བུའི་ཉམས་ལེན་ཇི་ཙམ་ནུས། རྣལ་འབྱོར་དབང་ཕྱུག་སྐྱེས་ཆེན་དམ་པའི་མཛོད། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། ཟབ་མོ་དབུ་མའི་ལྟ་དང་ཉེ་འབྲེལ་བའི། གསང་ཆེན་རྡོ་རྗེ་ཐེག་པའི་རིམ་གཉིས་ལམ། ཟབ་མཛད་བོད་རྒྱལ་བློ་བཟང་རྒྱལ་བའི་མཛོད། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་ངོ་བོ་ཁོ་རེ། མ་ནོར་ཉམས་སུ་ལེན་པའི་ལུགས་བཟང་མཆོག། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། མདོ་རྒྱུད་གཞན་དང་བཤད་ཚུལ་མི་མཚུངས་པའི། ཕྱི་ནང་ཞལ་གསུང་དུས་ཀྱི་འཁོར་ལོ་ཡི། ལུང་རྟོགས་དགའ་བ་བུ་ཆུང་བློ་བཟང་གིས། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། མདོར་ན་བཤད་པའི་བཀའ་ཆེན་རྣམ་བཅུ་དང་། སྒྲུབ་བརྒྱུད་ཤིང་རྟ་སྤྱི་དང་ཞི་བྱེད་སོགས། མདོ་སྔགས་ཟུང་འབྲེལ་མན་ངག་དུ་མའི་བཅུད། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། བསྟན་འཛིན་ཞབས་བརྟན་ཐུབ་བསྟན་དགེ་འདུན་རྣམས། བསྟན་པ་འཁོར་ལོ་གསུམ་གྱིས་སྐྱོང་བ་དང་། དེ་ལ་དད་པའི་སྐྱེ་བོས་ས་སྟེང་ཁྱབ། རིས་མེད་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། འཇིག་རྟེན་ཀུན་ཏུ་དམག་འཁྲུག་མུ་གེ་དང་། གདུག་རྩུབ་བསམ་སྦྱོར་མི་ཡང་མི་དྲག་ཅིང་། ཡིད་ཆེས་བྱམས་ལྡན་གནོད་སྦྱིན་རྒྱལ་མཚན་མེད། བདེ་དགའ་རྒྱ་མཚོའི་ཆུ་ཀུན་ཁྱབ་གྱུར་ཅིག། བདག་ཀྱང་དེང་ནས་ཡོངས་རྫོགས་བསྟན་པའི་ལམ། རྒྱ་ཆེན་སེམས་བསྐྱེད་ཟབ་མོའི་ལྟ་བ་ལ། ཐོས་བསམ་སྒོམ་པས་གཅིག་ཏུ་བརྩོན་པ་ཡིས། འཕྲལ་ཡུན་གཏན་བདེའི་ས་ལ་མྱུར་རེག་ཤོག། ནམ་མཁའི་མཐས་གཏུགས་གྱུར་པའི་སེམས་ཅན་དོན། ཐུབ་དབང་རྒྱལ་སྲས་ཡིད་འོང་སྤྱོད་པ་ལ། ཞུམ་དང་ངལ་ཞིང་ལེ་ལོ་མེད་པ་དང་། ཡིད་ཆེས་དད་པའི་གྲོགས་ཀྱིས་འཇུག་པར་ཤོག། བདག་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། མ་རྣམས་བདེ་བའི་རྒྱུ་རུ་འགྱུར་བ། དེ་དག་ཀུན་གྱི་སྡུག་ཀུན་གང་བྱེད་པ། དེ་ཀུན་བདག་ལ་ཡོངས་སུ་སྨིན་པར་ཤོག། བདག་ནི་མཐོང་ཐོས་དྲན་དང་མེད་བྱས་ཀྱང་། ཀུན་ཀྱང་བདེ་སྐྱིད་དཔལ་ལ་སྤྱོད་པ་དང་། སྨོད་དང་སྡིགས་སོགས་མི་སྙན་སྒྲོག་བྱེད་པ། ཐམས་ཅད་བྱང་ཆུབ་ལམ་གྱི་གེགས་ལྡན། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་སྡུག་བསྔལ་གནས་པ་དེ་སྲིད་དུ། བདག་ཀྱང་གནས་འདིར་དངོས་དང་བརྒྱུད་པ་ཡི། ཕན་བདེའི་བྱེད་པོ་ཉིད་དུ་འགྱུར་བར་ཤོག། མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨའི་འདབ་མ་བརྒྱད་ཁྲིའི་སྤྱན་མངའ་བ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། དེས་ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་མཆོད་རྟེན་ཐོས་པའི་བཀྲ་ཤིས་མཆོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཞིང་དང་དཔལ་གྱི་གཞི། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། ལྡན། ཚད་མེད་ཡོན་ཏན་རྒྱ་མཚོ་མི་མངའ་ཞིང་། ཉམ་ཆུང་འགྲོ་ལ་མུ་བཞི་སྣང་བ་མེད། དུས་གསུམ་བདེ་གཤེགས་སྲིད་ན་ལྷུང་མ་མཆིས། བདག་གིས་བསྟེན་པའི་མི་མངའ་འདི་ཀོ། སྲིད་ཞིའི་ནོར་རྫས་ཡོངས་རྫོགས་འདུ་བའི་གནས། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་ངེས། དེ་ཚེ་ཁྱེད་ལ་སྒྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་མེད་པ། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། དཔག་མེད་སྡུག་གིས་མནར་བའི་ཉམ་ཐག་འགྲོས། བཟོད་དཀའ་གནོད་འཚེ་མུ་གེས་འཇིགས་པ་དངོས། ཞི་ནས་བདེ་དགའ་རྒྱ་མཚོ་དབུས་ཡོངས་མཛོད། སྐྱེ་བ་གང་བྱུང་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དེ། ཉེས་སྐྱོན་འཇོམས་པའི་དགྲ་རྣམས་ཕྱིར་མི་བསྐྱོད། མྱུར་དུ་འཇིགས་པའི་རྡོ་རྗེ་འདུལ་བ་ཉིད། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་ཉེས་ཕུང་དགྱེས་པའི་སྙིང་རྗེ། མི་བཟད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི་དཔལ་ལ་ཤོག། རིང་ནས་ཉིད་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་མི་འབྱུང་རང་དབང་ཙམ་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་དགེ་ཚོགས་མྱུར་བ་ཉིད་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། སྒྲུབ་ཚེ་དགོས་འདོད་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲིད་ཞི་རྒྱས་པའི་སྤྱན་སྔར་གང་མཆིས་ཤིང་། ཡོངས་རྫོགས་རྒྱ་ཆེའི་སྨོན་ལམ་གང་མཛད་པའི། འབྲས་བཟང་དེ་འདི་མྱུར་དུ་བྱ་བར་མཛོད། སྣང་སྟོང་ཆོས་ཉིད་ཟག་མེད་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེ་མཐུ་དང་བདེན་ཚིག་ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དགེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་སུ་ཆེ་མཚུངས་མེད་ལྡན། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག།